བོད་ཀྱི་དྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་དཔལ་ལྡན་ཆོས་སྒྲོན་ཡིན། དེང་སྐབས་སྒྲིག་འཛུགས་གང་འདྲ་ཞིག་ཡིན་ན་ཡང་གློག་ཀླད་དང་དྲ་ལམ་བེད་སྤྱོད་མི་བྱེད་མཁན་ཧ་ལམ་མེད་པ་ལྟ་བུ་རེད། ཡང་བོད་མིའི་སྒྲིག་འཛུགས་ཡིན་ན་ཡང་ལས་ཁུངས་མ་ལག་དང་བཅས་ཚང་མའི་ནང་གློག་ཀླད་དང་དྲ་ལམ་བེད་སྤྱོད་བྱེད་བཞིན་ཡོད། ཡིན་ཡང་དྲ་ལམ་བེད་སྤྱོད་བྱེད་སྐབས་དྲ་ལམ་གྱི་ཉེན་སྲུང་སྐོར་ཤོད་དགོས་པ་ཧ་ཅང་གལ་གནད་ཆེན་པོ་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ད་རེས་རེས་གཟའ་པ་སངས་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་ནས་ལས་བྱེད། དྲ་ལམ་ཉེན་སྲུང་དང་འབྲེལ་བའི་སྐོར་ལ་འགན་འཁུར་མཁན་རྣམ་རྒྱལ་ལེགས་བཤད་ལགས་དང་། ཡང་ཀམ་པུ་ཊར་ནད་འབུ་Malware Lab་ཐོག་ཉམས་ཞིབ་གནང་མཁན་ལས་བྱེད་བསྟན་འཛིན་མཆོག་ལྡན་ལགས་གཉིས་མཉམ་དུ་དྲ་ལམ་ཉེན་སྲུང་དང་སྐོར་འབྲེལ་བའི་བཀའ་མོལ་ཞུ་རྒྱུ་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལེགས་བཤད་ལགས། ངའི་དྲི་བ་དང་པོ་དེ་ག་རེ་ཡིན་ན། ཨ་ནི་དྲ་ལམ་ཉེན་སྲུང་སྐོར་ལབ་ན་ག་འདྲ་ཞིག་ལ་གོ་གི་ཡོད་པ་དང་། ཨ་ནི་དྲ་ལམ་ཉེན་སྲུང་དེ་དེང་སང་མང་ཚོགས་ཀྱིས་ནི་དེ་ལ་ལྟ་ཕྱོགས་དེ་ག་འདྲ་ཡིན་པ་དེ་སྐོར་ལ་ཅིག་གསུང་རོགས་གནང་། ཐོག་མ་དེ་ནི་དང་པོ་འདི་བོད་ཀྱི་ད་དྲ་བརྙན་གླེང་སྟེགས་གཟིགས་མཁན་ཚང་མར་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ད་ལྟ་དཔལ་ལྡན་ལགས་ཀྱིས་ད་དྲི་བ་གནང་སྟངས་འདི། ད་དྲ་ལམ་སྲུང་སྐྱོབ་ཟེར་ན་ག་འདྲའི་གོ་དགོས་ནི། ད་དྲ་ལམ་ལབ་དུས་བསྟན་འཛིན་ནང་ལ་ཕལ་ཆེར་network security་གལ་སྲིད་ད་འདི་ཞུ་བར་བྱས་ན། ད་network་ལབ་དུས་སྤྱིར་བཏང་ད་network་ལབ་ན་ག་འདྲའི་ཞིག་མིན་འགྲེལ་བཤད་ཞིག་རྒྱག་པར་བྱས་ན། ཁོ་ད་ཀམ་པུ་ཊར་གཉིས་ལས་མང་བ་ཅིག་ཁོ་ཕར་ཚུར་མཐུད་ཡོད་ན་ད་འདི་ལ་ད་network་ལབ་ཡོད་རེད་བ། network་ལ་ད་ཁོ་ཀམ་པུ་ཊར་མང་ཉུང་ལ་དཔག་པའི་ཨ་ནི་ཅིག་network་ཁོ་རང་ཅིག་དབྱེ་བ་འདྲ་བོ་ཅིག་ད་local area network་དང་metropolitan area་དང་wide་དེ་འདྲ་ལབ་ཡ་མང་པོ་ཡོད་རེད་བ། ད་ཀམ་པུ་ཊར་གཉིས་ལས་མང་ང་ཁོ་རང་མཐུད་ཡོད་དུས་འདི་ལ་དཔག་པའི་ཡང་འཕྲུལ་ཆས་རང་བཞིན་མེད་ཅིག་ཡང་ཀམ་པུ་ཊར་དང་ཕར་གཞན་པ་ཡང་མང་པོ་ཞིག་རང་བཞིན་མེད་ཆགས་འགྲོ་གི་རེད་བ། འདི་ལབ་དུས་ད་ཀམ་པུ་ཊར་དང་འདི་གི་ཡོ་བྱད་ད་དྲ་ལམ་ནང་མཐུད་སྦྱོར་ཚང་མ་གི་སྲུང་སྐྱོབ་བྱས་འདི་ལ་ད་ཅིག་དྲ་ལམ་སྲུང་སྐྱོབ་ད་ཅིག་གོ་དགོས་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་དྲན་གྱི་འདུག་རེད་བ། ད་གཉིས་པ་འདི་ལ་ད་ཅིག་ད་དྲ་ལམ་ཐོག་ལ་ཅིག་གི་དོ་སྣང་ཟེར་ནས་མི་འདུག་ད་འདི་ཅིག་གོ་རྟོགས་ག་འདྲས་བྱུང་ལབ་ན། ད་འདི་ད་ང་རང་ཚོ་སྒྲིག་འཛུགས་ནང་ལ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ག་འདྲས་བྱས་ནས་ད་ཅིག་ཀམ་པུ་ཊར་སྲུང་སྐྱོབ་ལབ་དུས་རང་བཞིན་མེད་འདི་ཅིག་ད་ཀམ་པུ་ཊར་ལས་ཀ་བྱེད་མཁན་ཁོ་ཁེ་ལས་པ་གིས་ད་ཅིག་བྱེད་དགོས་ཡ་ཅིག་འདི་རང་ད་ཅིག་ད་ངོས་འཛིན་འདྲ་བོ་ཞིག་བྱེད་སྟངས་འདྲ་བོ་ཞིག་ང་ཚོ་འདི་མཐོང་གི་འདུག་རེད་བ། འདི་ལབ་དུས་ཨ་ནི་ཁོ་དོ་སྣང་མེད་ན་རང་བཞིན་མེད་ད་གོ་རྟོགས་དེ་ག་རང་བཞིན་མེད་ད་ཅིག་ལིག་མ་རེད་བ། འདི་ལབ་དུས་ད་ཅིག་བེད་སྤྱོད་བཏང་མཁན་དང་ད་ཅིག་ང་ཚོ་གི་ད་ཀམ་པུ་ཊར་བེད་སྤྱོད་བཏང་ཡིན་ནའི་རེད། ད་ཅིག་དྲ་རྒྱ་བེད་སྤྱོད་བཏང་མཁན་ཡིན་ནའི་རེད། ང་རང་ཚོ་མི་འབོར་ལ་དཔག་པའི་འདི་དཔེ་མང་པོ་མཐོང་གི་འདུག་རེད་བ། ཡིན་ནའི་ད་འདི་ལ་དཔག་པའི་གི་ཡང་ཅིག་གི་སྲུང་སྐྱོབ་ཐོག་ལ་དོ་སྣང་བྱེད་མཁན་དེ་ཙམ་མེད་དུས་རང་བཞིན་མེད་གོ་རྟོགས་དེ་ག་ངས་ཞན་པོ་རེད་བསམ་དྲན་གྱི་འདུག་རེད་བ། ལོ། ཨ་ནི་ཡང་དྲ་ལམ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་པ་ཨ་ནི་དེའི་སྐོར་ལ་ཅིག་གསུང་རོགས་གནང་། ཨ་ནི་ལེགས་བཤད་ལགས་དང་མཆོག་ལྡན་ལགས་གཉིས་དང་གཉིས་ཀ་ལ་ཡིན་དྲི་བ། དང་པོ་མཆོག་ལྡན་ལགས། དང་པོ་དེ་ལ་ཐོག་མར་འཚམས་འདྲི་ལན་ཞུ་བ་དང་ཆབས་ཅིག་ཨ་ནི་དེ་དྲ་ལམ་གྱི་སྲུང་སྐྱོབ་དེ་ག་ཚོད་གལ་ཆེན་པོ་ཆགས་ཡོད་ལབ་པ་ཡིན་ན། ཨ་ནི་ད་སྤྱིར་བཏང་ནི་ད་འདིའི་ནང་ལ་དེ་དྲ་ལམ་གྱི་སྲུང་སྐྱོབ་སྐོར་གྱི་དེ་ས་བཅད་སྐོར་དཔེ་རྒྱ་ཆེན་པོ་རེད། ད་འདིའི་ནང་ལོགས་ནས་ང་ཚོ་ད་མི་ལས་བྱེད་ཡིན་ན་རེད། མི་དཀྱུས་མ་དེ་འདྲ་སུ་ཡིན་ནའི་ཁོ་རང་ཚོ་ལ་ད་དེ་འདྲའི་གི་གལ་ཆེན་པོ་ག་འདྲ་ཆགས་ཡོད་ལབ་ན། དཔེར་ན་ཆ་བཞག་ན་ད་དེ་འདྲའི་གི་ད་སྲུང་སྐྱོབ་ཀྱི་བརྒྱུད་ནས་ད་ང་ཚོ་ལ་ད་attack་ཤི་མ་ཤི་སླེབས་ཡོད་རེད་བ། attack་དཔེར་ན་ཆ་བཞག་ན་ང་ཚོ་གི་ད་མང་དུ་ཞུ་བ་ཡིན་ན་social engineering་འདྲ་བོ་དང་ནི་DDoS attack། ཨ་ནི་password attack་ཞུ་འདྲ་བོ་དང་ཨ་ནི་man in the middle attack་དེ་འདྲའི་ད་attack་མང་པོ་ཞེ་པོ་སླེབས་ཡོད་རེད། ད་འདི་ནང་ནས་ད་ང་ཚོའི་མི་དཀྱུས་མ་ལ་ད་མང་ཤོས་ཀྱི་ད་attack་བྱུང་བསྡད་རྒྱུ་མཚན་གཅིག་ག་རེ་ལབ་ན་social engineering་ལབ་ཡ་དེ། social engineering attack་དེ་ག་འདྲ་བྱུང་བ་ལབ་པ་ཡིན་ན། ད་ང་ཚོ་མི་དེ་མི་ཕར་ཚུར་གྱི་ད་ཉིད་ཀྱི་དཔེར་ན་ཆ་ན་ཕར་ཚུར་གྲོགས་པོ་གཉིས་ཡོད་པ་ན་གྲོགས་པོ་གཅིག་གིས་ད་email credential་འདྲ་བོ་རྐུ་མ་བརྐུས་པ་བྱས། དེ་འདྲའི་གི་ནི་ཕར་ཁོས་ལ་ནི་ཁྱེད་རང་གི་password་འདི་འདྲ་ང་ལ་བསྐུར་དང་ལབ་ཡ་འདྲ་བོ་དང་དེ་འདྲ་དེ་ནི་དེ་དང་འབྲེལ་བའི་གི་example་phishing་དང་banking scam་དེ་འདྲ་འདུག་ཁྱེད་རང་ལ་email་དང་phone call་དེ་འདྲ་སླེབས་ཀྱི་འདུག་དཔེར་ན་ཆ་བཞག་ན་ཁྱེད་རང་ལ་bank་གི་password་དེ་ག་རེ་e-banking་གི་password་སློང་ཡ་འདྲ་བོ་དང་ཨ་ནི་ཁྱེད་རང་card་གི་དེ་འདྲ་ད་དེ་འདྲ་གི་དུས་ཙམ་པ་ལ་ཨ་ནི་འདི་གི་ད་དྲ་ལམ་གྱི་སྲུང་སྐྱོབ་འདི་ག་དེ་སྐོར་ལ་མི་མང་གིས་ཧ་གོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས། ཨ་ནི་ལེགས་བཤད་ལགས་ཅིག་གསུང་གནང་དང་། ད་ངས་མཆོག་ལྡན་ལགས་ཞུས་ནང་བཞིན་རེད། ད་ཅིག་གི་དྲ་ལམ་ད་ང་ཚོ་ད་ཅི་ངས་ཀྱི་དང་པོ་དེ་ཞུས་ནང་བཞིན་རེད། ང་ཚོ་ད་ཅིག་ཀམ་པུ་ཊར་དང་ད་དྲ་རྒྱ་དང་ནི་ཅིག་གི་ལག་ཐོགས་ཁ་པར་ནང་ལ་ད་ཅིག་དྲ་རྒྱ་བེད་སྤྱོད་བཏང་ཚར་གཞུག་ལ་ད་འདི་སྲུང་སྐྱོབ་འདི་བྱེད་དགོས་དེ་ད་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་གློག་འཕྲིན་བེད་སྤྱོད་མ་བཏང་མཁན་ཧ་ལམ་ཞིག་ཡོད་མ་རེད། ད་གློག་འཕྲིན་བེད་སྤྱོད་བཏང་ཚར་གཞུག་ལ་འདི་གི་སྲུང་སྐྱོབ་འདི་སོ་སོ་གི་ཅིག་དོ་སྣང་དང་འགན་མ་འཁྱེར་བ་བྱས་ན་ཨ་ནི་གློག་འཕྲིན་ནང་ལ་སོ་སོ་གི་ད་ཅིག་གནས་ཚུལ་ཕར་ཚུར་ག་རེ་སྤེལ་རེས་བྱེད་ཀྱི་ཡོད་ན་ད་འདི་ཨ་ནི་རང་བཞིན་མེད་ཅིག་གི་གལ་ཆེན་པོ་དེ་འདྲ་ཡིན་ན་ཁོ་ཕྱི་དྲགས་འགྲོ་སོང་ན་ཨ་ནི་ད་ གློག་འཕྲིན་གྱི་སོ་སོ་གི་ལས་ཀ་སྟབས་བདེ་བོ་དང་མྱུར་པོ་ཆགས་ཡ་འདི་གི་ཨ་ནི་དགེ་མཚན་མཉམ་དུ་ལ་ཡང་འདི་རང་བཞིན་མེད་སོ་སོ་གནས་ཚུལ་འདི་ཕར་ཕྱི་ལ་ཤོར་འགྲོ་ན་འདི་དགེ་མཚན་ལས་ཡང་སྐྱོན་ཆ་རང་མང་ང་ལྷག་ཡ་འདྲ་བོ་ཅིག་ཅིག་གང་ཅིའི་ཐོག་ནས་ནས་ད་སྲུང་སྐྱོབ་ཟེར་མཁན་འདི་ཅིག་གི་འདི་ཡིན་གཅིག་མིན་གཅིག་ཅིག་གི་གློག་ཀླད་ད་ཀམ་པུ་ཊར་གི་ཁྱད་ལས་པ་གི་ལས་ཀ་མིན་པ། སོ་སོ་མི་སྒེར་སོ་སོ་གི་བྱེད་ཚུགས་ཡ་ཡོད་རྒྱུ་དེ་ཅིག་གི་ཅིག་ཞེ་པོ་ཁག་པོ་དེ་འདྲའི་གང་ཡང་ཡོད་མ་རེད། དེ་སོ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 ་གི་དོ་སྣང་བྱེད་ན་སློབ་སྦྱོང་ཏོག་ཙམ་བྱེད་ན་རང་བཞིན་མེད་སོ་སོ་ཤེས་འགྲོ་ཡ་དང་ཨ་ནི་ཅིག་གལ་ཆེ་ཤོས་དེ་སོ་སོ་དོ་སྣང་བྱེད་ནས་ཨ་ནི་འདི་ཉི་མ་ཉི་མ་ལག་བསྟར་བྱས་ཏེ་སོ་སོ་ད་ཅིག་ཨིན་ཇི་ནང་ལ་best practices་ལབ་ཡོད་རེད་བ། འདི་ཅིག་སོ་སོ་གི་ཉི་མ་ཉི་མ་ལག་བསྟར་བྱས་སོང་ན་ཨ་ནི་སྲུང་སྐྱོབ་དེ་རང་བཞིན་མེད་སོ་སོ་གི་བྱེད་ཚུགས་རེད་བ། འདི་ད་ཅིག་དོ་སྣང་དང་ཨ་ནི་སོ་སོ་འདི་ལག་བསྟར་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ང་ཚོ་ཡང་ནམ་རྒྱུན་དུ་སོ་སོ་ལས་དོན་དང་འབྲེལ་བའི་སྐབས་སུ་ཡང་གློག་འཕྲིན་ཡོད་ར། ཨིན་ཇི་ཐོག་འདི་ན་ཨིན་ཇི་ཐོག་ནས་ཞུས་ན་ཨི་མེལ། ཨ་ནི་གློག་འཕྲིན་ནང་ལ་ང་ཚོའི་སྒེར་གྱི་ཨ་ནི་ད་སོ་སོའི་གི་ཡིག་ཕྲེང་མང་པོ་ཞིག་ཨ་ནི་གསོག་འཇོག་བྱེད་པ་དང་དེ་འདྲས་བྱེད་དུས་ས་ཨ་ནི་འདིའི་སྒང་ལ་ཨ་ནི་སོ་སོའི་གི་ད་ག་ལོ་སྲུང་སྐྱོབ་བྱེད་སྟངས་ཀྱི་ད་ག་འདྲ་རོ་ཅིག་བྱེད་དགོས་པས་དེ་འདྲའི་སྐོར་ལ་ཅིག་གསུང་གནང་དང་། ད་ཅིག་སོ་སོ་ལས་དོན་དང་འབྲེལ་བའི་གློག་འཕྲིན་བེད་སྤྱོད་བཏང་མཁན་བྱས་ན་ད་གློག་འཕྲིན་གྱི་སྲུང་སྐྱོབ་ཆེད་དུ་ད་དོ་སྣང་དང་ཁོ་འདི་བྱེད་དགོས་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན་སོ་སོ་ལས་ཀ་ལ་འབྲེལ་བ་ཡོད་དུས་ལས་ཀ་གི་ད་ཅིག་ཕྱི་དྲགས་འགྲོ་མི་དགོས་པ་དེ་འདྲས་དང་གསང་བ་ཉར་དགོས་པ་དེ་འདྲས་མང་པོ་ཅིག་ཅིག་སོ་སོ་གི་གློག་འཕྲིན་བརྒྱུད་ནས་རང་བཞིན་མེད་ད་ཅིག་ཤོར་ཡ་ཉེན་ཁ་ཡོད་དུས་འདི་ད་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བ། ད་སྒེར་གྱི་ཡིན་ནའི་ད་དེང་སང་དྲ་རྒྱ་གི་དུས་ཚོད་ཡིན་དུས་སོ་སོ་གློག་འཕྲིན་ནང་ལོགས་ལ་ད་དངུལ་ཁང་གི་དང་འབྲེལ་བའི་གི་ད་ཅིག་གནས་ཚུལ་མང་པོ་ཅིག་སོ་སོ་གློག་འཕྲིན་ནང་སླེབས་ཀྱི་ཡོད་རེད་བ། འདི་གས་ད་སོ་སོ་སྒེར་གྱི་གློག་འཕྲིན་བེད་སྤྱོད་བཏང་མཁན་ཡིན་ནའི་ཡང་ཅིག་ངས་འདི་ལ་གལ་ཆེན་པོ་དེ་འདྲ་གང་ཡང་མེད་བསམ་ནས་ལྷོད་ཡངས་ཤོར་སོང་ན་ཅིག་དངུལ་ཁང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ཡང་མཚམས་མཚམས་གསང་བ་ཤོར་སོང་ན་སོ་སོ་དངུལ་མང་པོ་ཅིག་རང་བཞིན་འཕྲོ་བརླག་འགྲོ་ཡ་དེ་འདྲའི་ཅིག་ཉེན་ཁ་མཐོང་གི་འདུག་རེད་བ། གློག་འཕྲིན་ལ་ད་ཅིག་ཡོངས་གྲགས་ཀྱི་གློག་འཕྲིན་ལ་ད་ཉེན་ཁ་བཏང་མཁན་ནང་ལ་ད་ཨེ་ཊེག་བྱེད་མཁན་འདི་ད་social engineering attack་ལ་ཆགས་འགྲོ་གི་རེད་བ། ད་འདི་ག་འདྲས་ད་ཅིག་དབྱེ་ཞིབ་པ་མང་པོ་ཅིག་གིས་ག་རེ་ལབ་ཡོད་ཟེར་ན་social engineering attack་འདི་ད་ཅིག་ཁོ་རང་ནད་འབུ་བཏང་མཁན་དེ་ཚོ་གི་ལས་སླ་ཤོས་ཅིག་བྱས། ལས་སླ་ཤོས་ཡིན་པ་མ་ཚད་ཨ་ནི་འདི་ཅིག་གི་གྲུབ་འབྲས་ནས་ཁོ་རང་ཚོ་ལ་ད་མང་ཤོས་ཐོན་གྱི་ཡོད་རེད། ད་འདི་ལ་དེ་གྲུབ་འབྲས་ཁོང་ཚོ་ལ་མང་ཤོས་ཐོན་དུས་ང་རང་ཚོ་གློག་འཕྲིན་བེད་སྤྱོད་བཏང་མཁན་མང་པོ་ཅིག་རང་བཞིན་མེད་དེ་ཚོ་ལ་མགོ་འཁོར་བྱས་ཨ་ནི་ནད་འབུ་འདི་སོ་སོ་གི་ད་གློག་འཕྲིན་བརྒྱུད་ནས་ཁ་སྔོག་ཡ་ལ་སོགས་པ་འདི་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་སོང་ཙང་ད་ཅིག་གི་གློག་འཕྲིན་བརྒྱུད་ནས་ནད་འབུ་བཏང་ཡ་མང་ཤོས་འདི་བརྒྱ་ཆ་37ཙམ་ཙམ་ཅིག་ད་ཡི་གེ་མཉམ་སྦྱར་བཏང་ཡ་ཆགས་ཡོད་རེད། ཨིན་ཇི་ནང་ལ་attachment་བཏང་ཡ་འཇོག་རོགས། ཡི་གེ་མཉམ་སྦྱར་འདི་ད་ཁོང་ཚོའི་གི་འདི་ལས་སླ་ཤོས་རེད། ཨ་ནི་འདི་གས་ད་ཁོང་ཚོའི་ཡང་འབྲས་བུ་ཡང་མང་པོ་ཐོན་གྱི་ཡོད་རེད། ད་འདི་བཏང་སྟངས་འདི་གས་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་ན་ད་ང་ཚོ་ཁ་སང་ཉེ་ཆར་རང་ད་གནམ་གཤིས་འགྱུར་ལྡོག་གི་ད་COP21་ལ་ང་ཚོ་འདི་ཀེམ་པེན་ཅིག་ད་འདི་འགོ་བཙུགས་རེད་བ། ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཁོང་ཚོའི་གི་ད་འདི་འདྲའི་ཅིག་གི་ཡི་གེ་མཉམ་སྦྱར་འདི་འདྲའི་ནད་འབུ་བཏང་བ་བསམ་དྲན་ན་ཁོང་ཚོ་ལམ་སང་འདི་དང་འབྲེལ་བ་ཡོད་རྒྱུ་མཉམ་སྦྱར་ཅིག་ཨ་ནི་ལས་ཁུངས་ཁག་ལ་བསྐུར་བྱས་ཨ་ནི་འདི་གི་གནས་ཚུལ་འདི་འདྲ་ཅིག་ཡོད་ད་ཟེར་ལབ་ན། ད་འདི་ང་ཚོ་གློག་འཕྲིན་བེད་སྤྱོད་བཏང་མཁན་མང་པོ་ཅིག་མགོ་འཁོར་ཡ་ལ་ད་འདི་གཞི་རྩ་མང་པོ་ཞེ་པོ་ཅིག་གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲའི་ཅིག་ལས་གཞི་ཅིག་བརྩམས་ཚར་ཡིན་པ་འདི་འདྲ་ཅིག་འགྲོ་སྡོད་དུས་ད་འདི་དངོས་གནས་རེད་བསམ་དྲན་བྱས། འདི་ལབ་དུས་གློག་འཕྲིན་བེད་སྤྱོད་བཏང་མཁན་གྱི་ངོས་ནས་ག་དུས་ནས་སེམས་པ་ནང་བཞག་དགོས་རྒྱུ་མཚན་ག་རེ་ཟེར་ན། གློག་འཕྲིན་ནང་ལོགས་ལ་མཉམ་སྦྱར་ཅིག་ཡོད་ན། དང་པོ་ཁོ་རང་ནས་མཉམ་སྦྱར་དེ་མ་སྔོག་ཡག་གི་ཐབས་ཤེས་བཏང་ཡ་དེ་ད་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་གལ་སྲིད་མཉམ་སྦྱར་དེ་སོ་སོ་ད་ལས་དོན་དང་འབྲེལ་བ་ཆགས་ཀྱི་འདུག་སྔོག་གི་འདུག་བསམ་དྲན་གྱི་རེད་བརྗོད་ན། སོ་སོ་ལས་དོན་དང་འབྲེལ་བ་མེད་ན་ད་མ་སྔོག་ནས་བཞག་ན་ད་དེ་ཡག་ཤོས་ཆགས་ཀྱི་ཡོད་རེད། ད་གལ་སྲིད་ལས་དོན་དང་ཏོག་ཙམ་འབྲེལ་བ་རེད་བརྗོད་ན། ད་མཉམ་སྦྱར་བཏང་མཁན་དེ་སུ་རེད། ཨ་ནི་འདི་གི་གློག་འཕྲིན་ཁ་བྱང་དེ་ག་རེ་རེད། ད་གློག་འཕྲིན་ཁ་བྱང་ནམ་རྒྱུན་ཁོ་རང་བེད་སྤྱོད་བཏང་མཁན་དེ་ཡིན་ན། ཨ་ནི་ཁོ་རང་ལ་ཕར་སྐད་ཆ་དྲིས་རྗེས་ད་ཁྱེད་རང་འདི་ནས་མཉམ་སྦྱར་ཞིག་བསྐུར་ཤག་འདི་དངོས་གནས་རེད་པས་མ་རེད་པས། དེ་འདྲ་བྱས་ན་བརྒྱ་ཆ་37དེ་རང་བཞིན་མེད་སོ་སོ་ལ་ད་ནད་འབུ་མ་རག་དེ་ཉུང་འགྲོ་གི་རེད། གཉིས་པ་དེ་ལ་ཨ་ནི་གློག་འཕྲིན་ནང་ལོགས་ལ་ཡང་ཁོང་ཚོས་ཀྱི་དྲ་རྒྱ་གི་དེ་འདྲའི་ཁ་བྱང་དེ་འདྲ་བསྐུར་བྱས། ཨ་ནི་འདི་ད་གནས་ཚུལ་གསར་བ་དེ་འདྲ་ཞིག་དེ་ལ་ཡོད། ཨ་ནི་དེ་ནས་འགྲོ་རོགས་གྱིས། ཡང་མིན་ན་དྲ་རྒྱ་དེ་ནས་ནས་ཁྱེད་རང་གི་ད་གནས་ཚུལ་ཡར་ཁ་བསྐང་རོགས་གྱིས་ལབ་དེ་འདྲ། དེ་འདྲ་ཡོད་ཚར་བའི་གཞུག་ལ་ད་དེ་འདྲའི་གི་དང་པོ་ད་བྱུང་ན་རྩ་བ་ཉིད་ནས་སྔོག་རྒྱུ་ཡོད་མ་རེད། གལ་སྲིད་ད་སྔོག་དགོས་རྒྱུ་ཡོད་ན་ལྟ་ན་ཞིབ་འཇུག་བྱེད་ཡ་ཡོད་དེ། སྒང་ལ་ཁ་བྱང་བྲིས་འཇོག་དེ་ང་ཚོ་འདུག་མའུ་སི་ཡར་འཁྱེར་བ་དང་བ་ལ་ཏག་ཏག་ཐོན་གྱི་འདུག་ཐོན་གྱི་མི་འདུག་བས། ཁོ་དེ་རྫུན་མ་མང་ཆེ་རང་བཞིན་མེད་ཏག་ཏག་ཐོན་གྱི་མ་རེད། དེ་འདྲ་ནི་སོ་སོ་མ་སྔོག་ཡ་དེ་ད་ནི་གཅིག་གི་གལ་ཆེ་ཤོས་ཆགས་འགྲོ་གི་རེད། དེ་ནས་ད་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་མང་པོ་ཅིག་ལ་གཞུང་འབྲེལ་གྱི་སོ་སོ་གི་དེ་གི་གློག་འཕྲིན་ཁ་བྱང་བེད་སྤྱོད་མ་བཏང་ཡ། ཡང་མིན་སོ་སོ་སྒེར་གྱི་ནམ་རྒྱུན་བེད་སྤྱོད་བཏང་ཡ་འཇོག་ར་འདི་བེད་སྤྱོད་མ་བཏང་རྗེས་གློག་འཕྲིན་ཁ་བྱང་སོ་སོ་དེང་སང་རིན་མེད་ཐོག་ནས་ག་ཚོད་བཟོས་བཟོས་ཡོད་ར། དེ་འདྲའི་གསུམ་པ་བཞི་པ་ཅིག་བཟོས། ཨ་ནི་གསུམ་པ་བཞི་པ་འདི་ཨ་ནི་གཅིག་གི་ཤོ་པིང་སའིཊ་དེ་འདྲ་དང་ཨ་ནི་ད་སྤྱི་ཚོགས་དྲ་རྒྱ་དེ་ཚོ་ལ་བེད་སྤྱོད་བཏང་ན་ཨ་ནི་སོ་སོའི་གི་གློག་འཕྲིན་ཁ་བྱང་ཨ་མ་དེ་ཚོ་ལ་ཨ་ནི་གཅིག་གི་ཡི་གེ་རྫུན་མ་སླེབས་ཡ་དང་དེ་འདྲའི་རང་བཞིན་མེད་ཉུང་འགྲོ་ར། གལ་ཆེ་ཤོས་ཅིག་ག་རེ་ཆགས་ཟེར་ན་ད་ང་ཚོ་གློག་འཕྲིན་བེད་སྤྱོད་བཏང་མཁན་མང་ཆེ་དེང་སང་ད་ཇི་མེལ་བེད་སྤྱོད་བཏང་གི་འདུག་ད་ཇི་མེལ་བེད་སྤྱོད་བཏང་དུས་ཇི་མེལ་ལ་ཁོ་རང་གི་དང་པོ་ནས་དེ་འདྲའི་གཅིག་གི་སྲུང་སྐྱོབ་ཆེད་དུ་ག་རེ་ལྟ་ཡ་ཟེར་ན་ བ་དེ་ལ་ཌི་ཊེལ་སི་ལྟ་ཡ་ཡོད་རེད། སོ་སོ་གི་གློག་འཕྲིན་དེ་ནང་ལོགས་ལ་ག་ནས་ག་ནས་འཛུལ་འདུག་འདི་ལྟ་ཡ་ཡོད་རེད། འདི་ཉི་མ་ཉི་མ་སོ་སོ་ད་ཅིག་སྡེ་ཚན་ཞིག་ནང་དང་ལས་ཁུངས་ཤིག་ནང་ལས་ཀ་བྱེད་མཁན་ཕྱག་ལས་གནང་གི་ཡོད་ན། འདི་ཉི་མ་ལ་ཚར་བཞི་ལྔ་ལྟ་ཡ་དཔེ་གལ་ཆེན་པོ་ཆགས་ཡོད་རེད། འདི་ལྟ་བ་ར་བྱས་ན་གལ་སྲིད་སོ་སོ་གི་ད་གསང་བ་ཨང་གྲངས་འདི་ཅིག་རྐུ་མ་ཤོར་རྗེས་ཨ་ནི་མི་ཅིག་གཞན་པ་ཅིག་འཛུལ་ཡོད་ན། དེ་ནས་འདི་ཉི་མ་ཐེངས་མ་ལྔ་ཅིག་བྱེད་ཀྱི་ཡོད་ན་རང་བཞིན་མེད་འདི་གཞན་པ་ཕྱི་ལོགས་ཅིག་ནས་འཛུལ་བ་འདི་ཧ་གོ། འདི་ཧ་གོ་སོང་ན་སོ་སོ་ལ་ད་ཅིག་གནས་ཚུལ་འདི་ཅིག་ཕྱི་དྲགས་མང་པོ་དང་ད་གནོད་ཆེན་པོ་མ་བྱས་སྔོན་ནས་སོ་སོ་ཡང་གསང་བ་ཨང་གྲངས་འདི་བརྗེ་པོ་བརྒྱབ་བྱས་ནས་ཡང་འདི་ལ་དཔག་པའི་ཡང་སོ་སོ་གི་སྲུང་སྐྱོབ་གཞན་པ་འཕར་མ་ག་རེ་བྱེད་དགོས་འདུག་འདི་ཅིག་ལྟ་ཡ་ཡོད། དེ་ནས་ད་དེང་སང་གསང་ཚིག་ད་སོ་སོ་གི་མང་ཆེ་གི་ད་ལས་སླ་བཅོས་དང་དེ་འདྲའི་ཅིག་སོ་སོ་མིང་ཁྱིམ་མིང་ཡང་སྤུ་གུ་མིང་དང་ཨ་ནི་ཡང་ཅིག་ལས་ཁུངས་ཀྱི་མིང་དེ་འདྲའི་ཅིག་ཨ་ནི་ཡང་ཅིག་གི་ད་བོད་རང་དབང་ཡིན། Free Tibet ལ་དེ་འདྲའི་ད་ཅིག་ང་ཚོ་བོད་པ་ལུགས་སྲོལ་རིགས་མང་པོ་ཡོད་རེད་བ། དེ་འདྲའི་སྤྲད་སོང་ན་ཅིག་གི་དཀའ་ལས་ཞེ་དྲག་རྒྱག་མ་དགོས་ཐོག་ནས་ཁོང་ཚོའི་གི་གསང་ཚིག་ཨང་གྲངས་དེ་ཁོང་ཚོས་རང་བཞིན་མེད་ཅིག་གི་འདུག་ཚོད་དཔག་བྱེད་རྗེས་ཨ་ནི་སོ་སོ་གློག་འཕྲིན་ནང་ལོགས་ལས་སླ་པོ་ཅིག་འཛུལ་ཐུབ་ཡ་ཡོད་རེད་བ། དེ་གསང་ཚིག་ཨང་གྲངས་དེ་སོ་སོ་གི་ད་ཉུང་ཤོས་ལ་ཡི་གེ་ཚིག་བརྒྱད། ཨ་ནི་དེ་ལས་མང་ཡོད་ན་ཡག་པོ་རེད་བ། ད་ཚིག་བརྒྱད་ནང་ད་ཉུང་ཤོས་ཚིག་བརྒྱད་དེ་མཉམ་དུ་ལ་ཡི་གེ་མཉམ་དུ་ལ་ཨང་གྲངས་མཉམ་དུ་སྤྲད་རེས་བཏང་རྗེས་བཟོ་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡང་འདི་གཅིག་ཨང་གྲངས་གཅིག་སྤྲད་ནས་ནི་ལོ་ནས་ལོ་བརྗེ་པོ་མ་བརྒྱབ་ན་ཡང་ང་ཚོ་ད་ཅིག་གློག་ཀླད་ཀམ་པུ་ཊར་མ་འདྲ་མ་འདྲ་བེད་སྤྱོད་བཏང་དུས་ཡང་ཅིག་རྐུ་མ་ཤོར་ན་དེ་རང་བཞིན་བསྡད་བསྡད་ཀྱི་རེད་བ། འདི་གི་ཡང་ཅིག་ཉུང་ཤོས་ལ་ཟླ་བ་ཟླ་བ་ལ་བརྗེ་པོ་རྒྱག་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ནས་ད་ཅིག་ད་དེ་ལས་ཏོག་ཙམ་ཅིག་ད་ཁོ་ག་ལབ་དགོས་རེད། ང་ཚོ་ཊེག་ནི་ཀལ་ཚ་སུ་འགྲོ་ར་བྱས་ན་ཨ་ནི་ང་ཚོ་གློག་འཕྲིན་སོ་སོ་ཚིག་འབྱོར་ཡོད་ན་ད་འདི་བཏང་མཁན་དེ་དངོས་གནས་རེད་དེ་མིན་ལྟ་ཡ་དེ་ལ་ཨི་མེལ་ཧེ་ཌར་ལབ་བྱས་རེད་བ། ད་འདི་སོ་སོ་རྗེས་ལ་སློབ་སྦྱོང་བྱེད་པ་བྱས་ན་རང་བཞིན་མེད་ཧ་གོ་རུ་འདི་ཁག་པོ་དམིགས་བསལ་གང་ཡང་ཡོད་མ་རེད། ཨི་མེལ་ཧེ་ཌར་ནང་ཅེག་བྱས་དཔེ་གལ་ཆེན་པོ་རེད། ད་ཨི་མེལ་ཧེ་ཌར་ནང་ལོགས་ལ་ག་རེ་ཡོད་ཟེར་ན། ད་ང་ཚོ་ད་ཅི་ངས་ལབ་ཡ་དེ་རེད། Social Engineering Attack ལབ་དུས། ད་ངེད་ཀྱི་གལ་སྲིད་ཅིག་གི་ཕྱོགས་མཐའ་ནང་ལ་ཅིག་ཨི་མེལ་བཏང་གི་ཡོད་ན་ཁོང་ཚོ་མང་ཆེ་ག་རེ་བྱེད་ཀྱི་རེད། ངེད་ཀྱི་ཨི་མེལ་ཁ་བྱང་འདི་ངས་འདི་བྲིས། བཏང་ས་འདི་གཞན་པ་ནས་བཏང་གི་ཡོད་རེད། དེ་ལ་འདི་བཏང་ཡ་ལས་སླ་པོ་རེད། ད་ང་ཚོ་ནམ་རྒྱུན་ཡི་གེ་བྲིས་དུས་རེད། ཁ་བྱང་འདི་ང་ཚོས་ག་ནས་བཏང་མ་བཏང་ང་ཚོ་ཕྱི་ལོགས་ལ་ཡི་གེ་སུས་བྲིས་ནས་འབྲི་གི་ཡོད་རེད། འདི་འདྲ་བོ་ཅིག་ཁོང་ཚོ་བྱེད་ཡ་ཡོད་རེད། དེ་ལབ་དུས་ད་ཕྱོགས་མཐའ་ལ་གལ་སྲིད་ངེད་འདི་འབྱོར་ན། ངེད་ཀྱི་དངོས་གནས་བཏང་ཡིན་མིན་བལྟ་ཡ་དེ་ཁོ་རང་གི་མེ་སེ་ཇི་ཧེ་ཌར་ལྟ་བ་ར་བྱས་ན། བཏང་ས་དང་འབྱོར་ས་དེ་དེ་གཉིས་གཉིས་ཁ་ཁ་ཆགས་ཀྱི་རེད། From address དེ་གལ་སྲིད་ངའི་ག་དེ་ནས་ཆགས་པ་བྱས། ཨ་ནི་return path ལ་བྱས་ད་མེ་སེ་ཇི་ཧེ་ཌར་ནང་འདི་ཁ་ཁ་ཆགས་ན་དུས། ད་འདི་དངོས་གནས་ངེད་ཀྱི་ཁ་བྱང་ནས་བཏང་མེད་པ་དེ་ཁུངས་སྐྱེལ་ཆགས་ཀྱི་ཡོད་རེད། དེ་འདྲ་ཡོད་ན་ལམ་སང་ཡི་གེ་འདི་མ་བསྔོག་ཡ་འགྲོ་ཆེ། ད་འདི་གཅིག་ད་ང་ཚོ་མ་སོང་གོམ་པ་དང་པོ་གཉིས་པ་འགྲོ་ཆེ་ཆགས་འགྲོ་ར། དེ་འདྲའི་གཅིག་སོ་སོ་ལྟ་ཡ་ཡོད་ར། ད་འདི་མ་ཟད་ད་གཅིག་གི་སོ་སོ་ནམ་རྒྱུན་ནས་ནི་ཡང་ཀམ་པུ་ཊར་གཙང་མ་ཉར་ཡ་དེ་གང་ཡིན་ཟེར་ན། ང་ཚོ་དེ་ཚོ་ཚང་མ་ཞིབ་པོ་ཅིག་ཉར་བ་ར་བྱས་ནས་ཡང་ཀམ་པུ་ཊར་ནང་ལོགས་ལ་ནད་འབུ་གསང་ཚིག་རྐུ་མ་རྒྱག་མཁན་དེ་འདྲ་ཡོད་ཟེར་ན། སོ་སོ་དེ་ལ་གསང་ཚིག་ག་ཚོད་མཁྲེགས་པོ་སྤྲད་ནས་འདི་མར་རྒྱབ་བཞག་རྒྱུ་འདི་ཁོང་ཚོ་རང་བཞིན་མེད་རྒྱབ་ལོགས་ནས་རྐུ་མ་རྒྱག་འགྲོ་དུས་ཨ་ནི་ཁོང་ཚོ་ས་ཆ་ག་ནས་སྔོག་ནས་སྔོག་ཡ་ཡོད་རོ། རྒྱུན་དུ་ནས་ཀམ་པུ་ཊར་ཅིག་ནད་འབུ་མེད་རྒྱུ་གཙང་མ་ཉར་བསྡད་ན་ཨ་ནི་ཅིག་གི་གློག་འཕྲིན་བརྒྱུད་ནས་ཨ་ནི་ནད་འབུ་མ་སླེབས་ཡ་དང་སོ་སོ་གི་ལས་དོན་ཐོག་ལ་གསང་བ་མ་ཤོར་ཡ་ཨ་ནི་ལས་དོན་འཐུས་ཤོར་མ་འགྲོ་ཡ་ལ་དཔེ་ཁྱད་པར་འགྲོ་བསམ་དྲན་འདུག། ལེགས་བཤད་ལགས། ཨ་ནི་ད་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་ནས་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་གློག་ཀླད་དང་ཨ་ནི་དྲ་རྒྱ་ག་རེ་ཡིན་ནའི་ཚང་མ་གི་མཐུན་ལམ་སྦྱང་མཁན་རོ་ད་གཙོ་བོ་ཆགས་ཡོད་ར། འདི་ཡིན་དུས་ལ་ཨ་ནི་ད་ད་ལྟ་བར་དུ་ཨ་ནི་སྡེ་ཚན་ནས་ཨ་ནི་ད་ལས་གཞི་དང་ཨ་ནི་ད་ཟབ་སྦྱོང་ད་ལྟ་ག་རེ་ག་རེ་གནང་ཡོད་པ་དེ་འདྲ་ཅིག་སྐོར་ལ་གསུང་རོགས་གནང་། ལགས། ད་ད་ལྟ་ཅིག་གི་ལས་གཞི་དང་ཟབ་སྦྱོང་འདི་མ་ཞུ་སྔོན་ནས་ད་དང་པོ་ད་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་འདི་གི་ད་ཚན་པ་སོ་སོ་ད་ངོ་སྤྲོད་ཐུང་ཐུང་ཞུས་ན་བསམ་དྲན་སོང་། ད་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཁུངས་མ་ལག་དང་བཅས་པའི་གི་ད་ཁོ་ཀམ་པུ་ཊར་དང་འབྲེལ་བའི་གི་ད་ཅིག་གི་ལས་དོན་ག་འདྲ་བྱས་ནས་ད་འདི་འགན་འཁུར་མཁན་དང་ཨ་ནི་མཐུན་སྦྱོར་རྒྱག་མཁན་གཙོ་བོ་ཆགས་འདུག་རོ། ད་ང་ཚོ་ཡ་གི་ལ་ཀམ་པུ་ཊར་སྡེ་ཚན་ནང་ད་ཚན་པ་འདྲ་བོ་འདི་ད་ཅིག་གི་དབྱེ་བར་ཕྱེ་སོང་ན་ད་ཀམ་པུ་ཊར་དང་ད་དྲ་རྒྱ་བཟོ་སྒྲིག་ཚན་པ་ལབ་བྱས་རོ། འདི་ཅིག་ཡོད་རེད། དེ་ནས་ད་ཡང་དྲ་རྒྱ་བཟོ་སྐྲུན་དང་སྲུང་སྐྱོབ་ཚན་པ་ལབ་ཅིག་ཡོད་རེད། དེ་ནས་ད་དྲ་ཚིགས་ཡང་ད་ཌེ་ཊ་བེ་སི་ལབ་རོ། དེ་བཟོ་སྐྲུན་དང་ཡང་ཁོ་སྲུང་སྐྱོབ་བྱེད་མཁན་ཚན་པ་ཅིག་ཡོད་རེད། དེ་ནས་ད་མལ་ཝེར་ཞིབ་འཇུག་བྱེད་མཁན་ཚན་པ་ཅིག་འདུག་ཆགས་བསྡད་ཡོད་རེད་བ། ད་ཚན་པ་སོ་སོའི་གི་ལས་དོན་འདྲ་བོ་ད་ཐུང་ཐུང་རུ་ཞུ་བར་བྱས་ན་ད་ཀམ་པུ་ཊར་བཟོ་སྒྲིག་བྱུང་མཁན་ཚོ་ད་དབུས་ལས་ཁུངས་ཁག་ནང་ལོགས་ལ་ད་ཉིན་རེ་ཉིན་རེ་གི་ད་ལས་ཁུངས་སོ་སོ་གི་ཕྱག་ལས་གནང་དུས་ད་ཀམ་པུ་ཊར་དང་འདི་དང་འབྲེལ་བའི་གི་ཡོ་བྱད་ཚང་མ་ད་ཅིག་གི་དཀའ་ངལ་འཕྲད་སྐབས་ལ་འདི་ད་ནི་ཁ་ཐུག་ཁ་ཐུག་ཡང་ཅིག་རོགས་པ་བྱེད་ཡ་དང་ང་ཚོ་འདི་དབུས་ལས་ཁུངས་ཁག་ནང་གི་ད་ལས་ཁུངས་ད་ནང་ཀམ་པུ་ཊར་ད་400་མ་ཟིན་ཅིག་ཚང་མ་ཕར་ཚུར་མཐུད་ཡོད་དུས་འདི་གི་ད་ དྲ་ལམ་འདི་མཐུད་སྦྱོར་ད་ཅིག་ཚད་དང་ལྡན་པ་ཡོང་ཡ་དང་འདི་ལ་དཀའ་ངལ་མེད་ཡ་ཅིག་འདི་སྟངས་འཛིན་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་ཆགས་འགྲོ་གི་རེད་བ། དེ་ནས་དྲ་རྒྱ་བཟོ་སྐྲུན་དང་སྲུང་སྐྱོབ་ཚན་པ་འདི་གིས་ང་ཚོ་ད་གཞུང་འབྲེལ་གྱི་ད་བོད་ཡིག་དབྱིན་ཇི་རྒྱ་ཡིག་གསུམ་ད་གཙོ་བོ་གྱུར་པའི་ད་tibet.net། བོད.asia། ཨ་ནི་ཤི་ཙང་ཙ་ཡི་.net། དེ་ཚོ་གསུམ་ད་གཙོ་བོར་གྱུར་པའི་ཨ་ནི་ཡང་ལས་ཁུངས་ཁག་དང་སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་ལས་ཁུངས་སོ་སོ་ལ་ད་ཅིག་དྲ་རྒྱ་དེ་འདྲ་ཡོད་ན་དྲ་རྒྱ་གསར་བཟོ་ཞུ་ཡ་རེད། གསར་བཟོ་རྗེས་ལ་ཨ་ནི་ཁོ་ཡང་དུས་ནས་དུས་སུ་ཁོ་ལེགས་བཅོས་ཞུ་ཡ་དང་ཡང་ཁོ་སྲུང་སྐྱོབ་དང་འབྲེལ་བའི་འདི་འགན་འཁུར་ཡ་ཚང་མ་འདི་བྱས་བསྡད་ཡོད་རེད་བ། དེ་ནས་ད་ཅིག་དྲ་ཚིགས་ད་ཌེ་ཊ་བེ་སི་ཁོ་རང་ཚོ་གི་ད་དབུས་ལས་ཁུངས་ཁག་ནང་ལོགས་ལ་ད་ཅིག་ལས་དོན་དང་འབྲེལ་བའི་གི་ཅིག་དྲ་ཚིགས་དེ་འདྲའི་སྐོར་ལས་ཀ་ད་མྱུར་དུ་འགྲོ་ཡ་ཡིན་ནའི་རེད། ཚགས་ཚུད་བཏང་ཡ་ཆེད་དུ་ད་ཅིག་དྲ་ཚིགས་དེ་འདྲ་དགོས་ཡོད་ན་འདི་ཡ་སྡེ་ཚན་ད་ང་ཚོ་ད་ལྟ་དྲ་ཚིགས་ཚན་པ་ནས་ཨ་ནི་དེ་ཅིག་མར་གསར་བཟོ་ཞུས། གསར་བཟོ་ཞུས་པའི་རྗེས་ལ་ད་ཁོ་འཕྲུལ་ཆས་ཚང་མ་ད་ཅིག་ཚང་མ་གཅིག་པ་རུ་ཆགས་འགྲོ་དུས་འདི་ལ་ད་ཅིག་དུས་ནས་དུས་སུ་ཡང་ཁོ་ཅིག་ལེགས་བཅོས་ཞུ་དགོས་ཡ་ནས་རེད། ཡང་སྲུང་སྐྱོབ་ཡར་རྒྱས་གཏང་དགོས་ཡ་རེད། ཡང་དགོས་མཁོ་ཆགས་ནས་ཡང་ཁོ་རང་རང་བཞིན་མེད་ཡང་ཅིག་སྣོན་པའི་ཁ་སྣོན་ཞུ་དགོས་དེ་ནས་ན་འདི་ཅིག་འགན་འཁྱེར་བསྡད་ཡོད་རེད་བ། དེ་ནས་ཨ་ནི་མལ་ཝེར་ཚན་པར་ཆ་བཞག་ན་ད་འདི་ང་ཚོའི་གི་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་གློག་འཕྲིན་གཙོ་བོ་བརྒྱུད་ནས་ཨ་ནི་ཅིག་གི་ཀམ་པུ་ཊར་ནང་ལོགས་ལ་ཅིག་ནད་འབུ་འདི་འདྲ་ཅིག་བྱུང་བ་ར་བྱས་ན་ནད་འབུ་འདི་ཨ་ནི་ཞིབ་འཇུག་བྱས་ཏེ་ད་ཅིག་ཚན་པ་འདི་འགན་འཁྱེར་བྱས་ན་ཞིབ་འཇུག་བྱས་ཏེ་གཙོ་བོ་རུ་ཆགས་ཡོད་རེད། ད་ལས་གཞི་འདྲ་བོ་འདི་ད་ཅིག་ཞུ་བར་བྱས་ན་2013་དང་15་ད་འདས་པའི་ལོ་གཉིས་ལྷག་ནང་ལོགས་ལ་ད་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་བརྒྱུད་ནས་ནི་ཨ་སྒོར་འབུམ་13་ལྷག་ཙམ་ཅིག་ད་རོགས་དངུལ་བཀའ་འཁྲོལ་ཐོབ་རེད་བ། འདི་གི་ད་བརྒྱུད་ལམ་ནང་ལོགས་ལ་ང་ཚོའི་གི་ད་ཅིག་གི་དབུས་ལས་ཁུངས་དང་མ་ལག་དང་བཅས་པའི་ཆ་ཚང་གི་ད་ཀམ་པུ་ཊར་དང་ཀམ་པུ་ཊར་དང་འབྲེལ་བའི་ཡོ་བྱད་ཀྱི་ད་མཐུན་འགྱུར་ཚང་མ་ཡ་ད་ཚད་དང་ལྡན་པ་གསར་པ་ཁོ་མཁོ་སྒྲུབ་ཞུ་ཡ་རེད། ཨ་ནི་ཅིག་སྲུང་སྐྱོབ་ཡར་རྒྱས་བཏང་ཡ་རེད། དེ་འདྲའི་མང་པོ་བྱས་ནས་ད་ལྟའི་ཆ་ལ་ད་ཅིག་ལས་དོན་དང་འབྲེལ་བའི་གི་ད་ཅིག་ཀམ་པུ་ཊར་དང་འདི་གི་འཕྲུལ་ཆས་བེད་སྤྱོད་བཏང་ན་ད་དེ་ཚོ་གི་རྐྱེན་པས་གི་ལས་ཀ་ལ་འཐུས་ཤོར་མ་འགྲོ་ཡ་ཅིག་ད་ཅིག་ཞུས་ཡོད་ལབ་ན་མ་འགྲིག་པ་ཞིག་ཡོད་མ་རེད་བསམ་དྲན་གི་འདུག་རོ། ད་གཉིས་པ་འདི་ཨ་ནི་ང་ཚོ་སྦྱོང་བརྡར་འདི་ཆགས་ཀྱི་འདུག་རོ། ད་སྦྱོང་བརྡར་སྤྲད་ཡ་དེ་ང་ཚོ་དམིགས་ཡུལ་གཙོ་བོ་འདི་སྲུང་སྐྱོབ་དང་འབྲེལ་བའི་སྤྲད་ཡོད་རེད། གང་ཡིན་ཟེར་ན། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་རེད། ཨ་ནི་གཅིག་གི་བོད་པའི་ཚོགས་པ་ཁག་ལ་ཡིན་ནའི་རེད། ད་གཅིག་སྒེར་གྱི་ཁག་ཡིན་ནའི་ང་ཚོ་དྲ་རྒྱ་འདི་ད་དེང་སང་བེད་སྤྱོད་བཏང་ཡ་གཙོ་བོ་ཆགས་འགྲོ་བ་རེད། དྲ་རྒྱ་ནང་ལོགས་ད་ང་ཚོ་བོད་དོན་དང་འབྲེལ་བའི་གནས་ཚུལ་ཕར་འཛམ་གླིང་ལ་ཕྱིར་བསྒྲགས་བྱེད་ཡ་གཙོ་བོ་ཡིན་དུས་ད་དྲ་རྒྱ་འདི་ཡང་འདི་ནང་བཞིན་གྱི་སྲུང་སྐྱོབ་བྱེད་དཔེ་གནད་འགག་ཆགས་ཡོད་རེད། ད་འདི་དྲ་རྒྱ་བཟོ་མཁན་ཚོ་ལ་སྲུང་སྐྱོབ་ཚད་དང་ལྡན་པའི་གི་གནས་ཚད་ཡོད་དེ་རང་བཞིན་གལ་ཆེན་པོ་ཆགས་དུས་དྲ་རྒྱ་སྲུང་སྐྱོབ་དང་འབྲེལ་བའི་སྦྱོང་བརྡར་ཐེངས་མང་པོ་སྤྲད་ཡོད་རེད། ད་འདི་ངས་དེ་ཞུ་བཞག་ན་ཕལ་ཆེར་མ་འགྲིག་པ་ཞིག་ཡོད་མ་བསམ་དྲན་གྱི་འདུག་ད་ང་ཚོ་བཙན་བྱོལ་ད་རྒྱ་གར་ནང་ལོགས་ལ་ད་འདི་དེ་དང་འབྲེལ་བའི་གི་ད་སྦྱོང་བརྡར་འདི་ཧ་ལམ་ད་བར་དུ་བྱུང་ཡོད་མ་རེད་ཟེར་ན་མ་འགྲིག་པ་ཞིག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་སྦྱོང་བརྡར་འདི་ཉི་མ་གཅིག་གཉིས་དེ་འདྲ་མིན་པ་ཁོ་ཉི་མ་ལྔ་ད་ཆུ་ཚོད་40་དེ་འདྲ་ད་ཐེངས་མང་པོ་སྤྲད་རེད་རོ། ད་འདི་མཉམ་ཞུགས་གནང་མཁན་དེ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ད་འདི་དང་འབྲེལ་བའི་ཕྱག་ལས་གནང་མཁན་གཙོ་བོ་གྱུར་པའི་ཨ་ནི་ད་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་རེད། ཨ་ནི་ད་རྡ་རམ་ས་ལ་ཉེ་འཁོར་ལ་ཡོད་པའི་ད་དྲ་རྒྱ་ལ་བཟོ་སྐྲུན་གནང་མཁན་ཕྱག་ལས་གནང་མཁན་ཁོ་རང་ཚོ་ད་ཁ་ཤས་ཤིག་ཡོད་རེད་བ། ཁོ་རང་ཚོ་དེ་འདྲའི་ཞུས་རྗེས་ང་ཚོ་གི་ད་ཨ་ནི་རྒྱ་གར་སྦེང་ལོར་དང་ཨ་ནི་པུ་ནེ་ནས་ད་སོ་སོ་ད་ཅིག་ཁྱད་ལས་པ་ཅིག་ཡོངས་གྲགས་རྒྱ་གར་ནང་ལོགས་ལ་ཁོ་རང་ཚོ་ཡོངས་གྲགས་ཡོད་མ་ཚད་ཨ་ནི་སློབ་ཚན་དེ་ཚོ་ལ་ཨ་ནི་ཕྱིའི་རྒྱལ་ཁབ་ཨ་རི་དང་ཡུ་རོབ་དུ་བ་ལས་ཁོ་རང་ཚོ་དེ་འདྲའི་སློབ་ཚན་འདི་སྦྱོང་བརྡར་གནང་བསྡད་མཁན་དེ་འདྲ་ཆགས་ཡོད་རེད་བ། འདི་ཁོ་རང་ཚོ་དེ་ལ་དེ་འདྲའི་ཞུས་རྗེས་ཨ་ནི་ང་ཚོས་ཅིག་ཆུ་ཚོད་40་དེ་འདྲ་ད་ཐེངས་ཁ་ཤས་གནང་རྗེས་དྲ་རྒྱ་སྲུང་སྐྱོབ་དང་འབྲེལ་བ་ཡོད་རྒྱུ་ད་ཁོ་བརྗོད་གཞི་འདྲ་བོ་དེ་སྣ་ཁ་ད་གསུམ་བཞི་ཅིག་ལ་འདུག་ཕུལ་ཡོད་རེད་བ། དེ་ནས་ད་ང་ཚོ་ད་ཅི་སྔོན་ནས་ད་དྲི་བ་དང་པོ་དང་འབྲེལ་བའི་ད་དྲ་ལམ་སྲུང་སྐྱོབ་དང་network security དང་འབྲེལ་བའི་གི་ཡང་དེ་བཞིན་གྱི་ཡང་ང་ཚོའི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཡང་འདི་དང་འབྲེལ་བ་ཡོད་རྒྱུ་ཕྱག་ལས་གནང་མཁན་གཙོ་བོ་རེད། ཡང་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་དེ་བ་ད་ཉེ་འཁོར་སློབ་གྲྭ་ཁག་གི་དགེ་རྒན་རེད། ཡང་རྡ་རམ་ས་ལ་ཉེ་འཁོར་ལ་ཡང་དེ་དང་འབྲེལ་བའི་ཕྱག་ལས་གནང་མཁན་ཁོ་རང་ཚོ་དེ་འདྲ་ཞུས་རྗེས་ཡང་སྲུང་སྐྱོབ་དང་འབྲེལ་བའི་ཅིག་སྦྱོང་བརྡར་གནང་མཁན་ཚོ་ཡིན་ནའི་ཡང་ཅིག་རྒྱ་གར་ནང་ལོགས་ལ་ཁོ་རང་ཚོ་ཅིག་མཚན་སྙན་གྲགས་དེ་ཅིག་ཡོད་བསྡད་མཁན་ཨ་ནི་ཅིག་ཕྱི་རྒྱལ་ཁབ་ལ་ཡང་སྦྱོང་བརྡར་དེ་འདྲ་གནང་བསྡད་མཁན་དེ་ཚོ་ཁོ་རང་དེ་འདྲ་ཞུས་རྗེས་ཨ་ནི་དེ་སྦྱོང་བརྡར་འདི་གའི་ཡང་ཆུ་ཚོད་40་40་བྱས་རྗེས་ཡང་ཐེངས་མང་པོ་སྤྲད་ཡོད་རེད་བ། ད་འདི་གི་ད་ཅིག་ངའི་ཕན་ཐོགས་ཟེར་ན་ངའི་དཔེ་ཆེན་པོ་བྱུང་ཡོད་རེད་བསམ་དྲན་གྱི་འདུག་རེད་བ། གང་ཡིན་ཟེར་ན། དེ་སྔའི་ང་ཚོའི་གི་ད་དྲ་རྒྱ་བཟོ་མཁན་གྲབས་ཆ་བྱས་ན་ད་ ད་དྲ་རྒྱ་བཟོ་ཤེས་ཀྱི་ཡོད་རེད། དྲ་རྒྱ་ག་རེ་དགོས་དེ་ཁོ་རང་བཟོ་གི་ཡོད་རེད། ད་དྲ་རྒྱ་བཟོ་བ་ལ་ད་དྲ་རྒྱ་འདི་ད་བོད་མིའི་སྒྲིག་འཛུགས་དྲ་རྒྱ་ཆ་བཞག་ན་ཁོ་གཅིག་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཕྱག་ལས་ག་རེ་གནང་བ་དང་ཕྱིར་བསྒྲགས་བྱེད་ཡ་གི་ད་ཅིག་བརྒྱུད་ལམ་གཙོ་བོ་ཆགས་ཡོད་རེད། ད་ང་ཚོའི་གི་ཕྱིར་བསྒྲགས་ག་ཚད་བྱེད་པ་ནང་བཞིན་འདི་ནང་བཞིན་གྱི་ད་ཕྱིར་བསྒྲགས་བྱེད་ཡ་དེ་ལ་བཀག་འགོག་བྱེད་ཡ་ལ་ད་ཅིག་ཐབས་ལམ་འདི་ནང་བཞིན་སྣ་ཚོགས་སྤེལ་མཁན་ད་རང་བཞིན་མེད་ཆགས་བསྡད་དུས། ཨ་ནི་ང་ཚོའི་གི་ད་ག་རེ་བཟོས་པ་འདི་སྲུང་སྐྱོབ་དང་ལྡན་པ། ཨ་ནི་ཅིག་གི་གནོད་སྐྱེལ་མཁན་ཡིན་ན་ཅིག་ལམ་སང་ལས་སླ་པོ་བྱས་ནས་གནོད་སྐྱེལ་མི་ཚུགས་པ་འདི་འདྲས་ཅིག་ད་དགོས་ཡ་གལ་ཆེན་པོ་ཡིན་དུས། ད་འདི་དང་གཅིག་མཚུངས་འདྲ་བོ་ཅིག་ད་ང་ཚོ་བོད་པའི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དྲ་རྒྱ་ཡིན་ནའི་རེད། ད་ཚང་མ་གཅིག་མཚུངས་ཆགས་འགྲོ་དུས་ང་ཚོ་ད་དྲ་རྒྱ་བཟོ་མཁན་ཚོ་ལ་ནི་ཅིག་གི་སྲུང་སྐྱོབ་དང་འབྲེལ་བའི་གི་ནི་སྦྱོང་བརྡར་ཅིག་ཚད་དང་ལྡན་པ་ཅིག་ཕུལ་ཡོད་བསམ་དྲན་འདུག། ཡང་དྲི་བ་འདི་ཕྱོགས་དེ་ནང་ལ་ཡིན། ཨ་ནི་དྲི་བ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་དེང་སང་ཨ་ནི་ད་དྲ་རྒྱ་བེད་སྤྱོད་བྱེད་ར་འདི་ད་གློག་ཀླད་གཅིག་པོ་ལ་མ་ཡིན་པ། ཨ་ནི་ང་ཚོའི་གི་ད་ལག་ཐོགས་ཁ་པར་དང་ཨ་ནི་ད་ལག་ཐོགས་ཁ་པར་ནང་ལོགས་ལ་ངོ་དེབ་དང་ཨ་ནི་ད་སྐད་འཕྲིན་དང་མང་པོའི་བརྒྱུད་ནས་བེད་སྤྱོད་བྱེད་དགོས་ར། དེ་ཡིན་དུས་སྐབས་སུ་ལ་ཨ་ནི་ད་མི་ད་ངོ་རེ་ངོ་རེ་ནས་ད་ཁ་ལོ་ད་སོ་སོ་དྲ་རྒྱ་གི་ད་སྲུང་སྐྱོབ་བྱེད་ར་འདི་ག་འདྲ་ག་འདྲ་ད་བྱེད་དགོས་པས་དེ་འདྲ་ཅིག་སྐོར་ལ་གསུང་རོགས་གནང་། ཐོག་མ་དེ་ལ་འདི་ལ་ད་དྲ་རྒྱ་ནང་ལོགས་ལ་ད་ང་ཚོ་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་ཀྱི་བེད་སྤྱོད་དེ་མང་ཆེ་དཔེར་ཆ་བཞག་ན་ད་ཕེ་སི་བུག་འདྲ་བོ་དང་ང་ཚོ་ད་ཇི་མེལ་དང་ཨིན་སི་ཊ་གྷ་རམ་དང་ཊུ་ཝི་ཊར་ལ་སོགས་མང་པོ་ཡོད་ར། ད་འདི་གཉིས་ཀ་ནང་ཡོད་ར། ད་ལག་ཐོགས་ཁ་པར་དང་ཨ་ནི་དྲ་རྒྱ་ནང་གཉིས་ཀ་ནང་ཡོད་ར། དང་པོ་དྲ་རྒྱ་སྒང་ལ་ཞུ་བ་ཡིན་ན་ཨ་ནི་དམིགས་བསལ་གྱི་ད་དྲ་རྒྱ་ནང་ལ་སོ་སོ་གི་ད་དེང་དུས་ཀྱི་ད་འཕྲུལ་ཆས་ལ་སོགས་པ་དེ་ཚོའི་བེད་སྤྱོད་དུས་ཙམ་པ་ལ་ད་དམིགས་བསལ་གྱི་ཡུ་ཟར་ནེམ་དང་པ་སི་ཝར་ཌི་དེ་ཡར་བླུག་དུས་ཙམ་པ་ལྟ་བ་གཅིག་གལ་ཆེ་བ་ལབ་ན་HTTPS བྱོས་ར། དེ་ཡིན་དེ་ལྟ་དགོས་དཔེ་གལ་ཆེན་པོ་ཆགས་པ་རེད། དེ་རྒྱུ་མཚན་ག་ཅི་ཡིན་ལབ་པ་ཡིན་ན་ང་ཚོའི་HTTPS དེ་S དེ་གི་ག་ལབ་པ་ལབ་ན་དེ་ཁྱེད་རང་གི་ཡུ་ཟར་ནེམ་དང་པ་སི་ཝར་ཌི་བླུག་དགོས་བྱོས་ར། དེ་ཏག་ཏག་ཕར་འགྲོ་གི་ཡོད་རེད། དེ་འགྲོ་བའི་གི་ལམ་ཁ་དེ་ག་ལབ་ན་ཨེན་ཀྲིབ་ཤན་གྱི་འགྲོ་རེད། ཨེན་ཀྲིབ་ཤན་གྱི་འགྲོ་དུས་ཙམ་པ་ག་ཅི་བ་ལབ་པ་ཡིན་ན། ཁྱེད་རང་དང་ཕེ་སི་བུག་གི་སར་ཝར་བར་ལ་ཨ་ནི་མི་སུ་གི་དེ་གི་ཨིན་ཕོར་མེ་ཤན་སྤྲད་དུས་ཙམ་པ་ལ་ཁྱེད་རང་གི་ཡུ་ཟར་ནེམ་དང་པ་སི་ཝར་ཌི་དེ་བྱས་མཐོང་གི་མ་རེད། དེ་ཡོད་ཙམ་པ་ལ་ང་ཚོས་ཀྱི་དང་པོ་དེ་ལ་པེ་ཇི་ཡར་འཛུལ་དུས་ཙམ་པ་HTTPS ཡོད་པ་ཡིན་ན་པས་དེ་ཁྱེད་རང་གི་ཨ་ནི་ཕེ་སི་བུག་སེ་ཤན་བྱོས་ར་དེ་མར་ལོག་ཨའུཊ་མ་བྱེད་བར་དུ་ཨ་ནི་དེ་སྒང་ལ་HTTPS དེ་ཡོད་མེད་དེ་ད་དཔེ་གལ་ཆེན་པོ་ཆགས་པ་རེད། གཉིས་པ་དེ་ད་ང་ཚོ་ད་དེང་སང་ཚང་མ་ལག་ཐོགས་ཁ་པར་བེད་སྤྱོད་དུས་ཙམ་པ་ལ་ལག་ཐོགས་ཁ་པར་ནང་ལོགས་ལ་ད་ང་ཚོའི་གི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་གི་ད་གལ་ཆེ་ཆེ་ཁག་ཞུས་པ་ཡིན་ན། དང་པོ་ད་ལག་ཐོགས་ཁ་པར་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་རྐང་གཉིས་ཆགས་པ་རེད་བ། གཅིག་ག་ན་ང་ཚོ་iOS ཆགས་པ་རེད། ཨའི་ཕོན་དང་འབྲེལ་བ་ཡོད་གི་བྱས། གཅིག་ཨེན་ཌྲོའིཌ་ཆགས་པ་རེད། ད་ཨེན་ཌྲོའིཌ་ནང་ལ་ད་བེད་སྤྱོད་བཏང་བྱས་མང་པོ་དཔེ་སེམ་སང་འདྲ་བོ་དང་LG འདྲ་བོ་མང་པོ་ཡོད་རེད། ད་དཔེ་མཚོན་ཨེན་ཌྲོའིཌ་འདྲ་བོ་བྱས་པ་ཡིན་ན་ཨེན་ཌྲོའིཌ་གི་ང་ཚོ་ད་ལག་ཐོགས་ཁ་པར་ནང་ལོགས་ལ་ད་བེད་སྤྱོད་བཏང་ཡག་གི་ད་ང་ཚོ་ཨེབ་སི་ཡོད་ར། ཨེབ་སི་བེད་སྤྱོད་བཏང་ཡག་འདི་ཨེན་ཌྲོའིཌ་ནང་ལོགས་ལེན་ཙམ་པ་ལ་Google Play Store ནས་ལེན་དགོས། བྱས་ཙང་ང་ཚོ་Play Store ནས་ཡར་ལེན་དུས་ཙམ་པ་ལ་གཅིག་ཨེབ་ཅིག་མར་ཕབ་ལེན་བྱེད་དུས་ཙམ་པ་ལ་ག་རེ་ཐད་གལ་ཆེན་པོ་ལབ་པ་ཡིན་ན་དེ་ཨེབ་སི་དེ་གི་ཁྱེད་རང་གི་ལག་ཐོགས་ཁ་པར་ནང་ལོགས་ལ་ཨ་ནི་ཨིན་ཕོར་མེ་ཤན་ག་རེ་ག་རེ་ཨེབ་སི་ལ་དགོས་འདུག་དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ད་བེད་སྤྱོད་བཏང་བཞིན་པ་དེང་སང་སྐད་གྲགས་ཆེ་ཤོས་དེ་WeChat འདྲ་བོ་ཆགས་འགྲོ་འདུག WeChat དེ་འདུག WeChat འདྲ་བོ་ཆ་བཞག་པ་ཡིན་ན་WeChat དེ་ཁྱེད་རང་གི་ལག་ཐོགས་ཁ་པར་ནང་མར་ཕབ་ལེན་མ་བྱེད་མཁན་ནི་WeChat ལ་ག་རེ་ག་རེ་ཆ་རྐྱེན་དགོས་འདུག་པར་དང་ད་འདི་དང་ལ་སོགས་པ་མང་པོ་ཅིག་དགོས་དུས་ཙམ་པ་ལ་འདི་ཁྱེད་རང་ལ་ཨ་ནི་དཀའ་ངལ་འདུག་མི་འདུག་འདི་ལྟ་དཔེ་གལ་ཆེན་པོ་རེད། དེ་དང་འབྲེལ་བའི་ཨ་ནི་པར་མི་ཤན་ལྟ་ཡ་དེ་གཅིག་རྒྱུ་མཚན་གལ་ཆེན་པོ་ཆགས་པ་ལབ་པ་ན་ད་དེང་སང་ཅན་ཆེ་ནི་སྔོན་མ་ཨེན་ཌྲོའིཌ་གི་ཝར་ཤན་རྙིང་པ་ནང་ལ་ད་ང་ཚོ་དེ་ཨེན་ཌྲོའིཌ་ཨེབ་སི་ཕི་ལེ་ཤི་ལའིཊ་དོ། དཔེར་ན་ཕོན་ནང་ཕི་ལེ་ཤི་ལའིཊ་ང་ཚོའི་གི་ཕི་ལེ་ཤི་ལའིཊ་དེ་པར་ཨ་ནི་དགོང་དག་མཚན་ནང་དུ་གློག་སྤར་ཡ་དོ། དེའི་ཕི་ལེ་ཤི་ལའིཊ་དེ་ལ་ང་ཚོའི་གི་པར་མི་ཤན་དེ་ད་མི་མང་ཆེ་པར་མི་ཤན་མ་བསྡུ་ཙམ་པ་པར་མི་ཤན་དེ་ཕི་ལེ་ཤི་ལའིཊ་དེ་ནས་ག་ཅི་བ་ལབ་ན་ཕི་ལེ་ཤི་ལའིཊ་དེ་གི་ཁྱེད་རང་གི་ལོ་ཀེ་ཤན་ག་བ་ཡོད་མེད། ཁྱེད་རང་ས་ཆ་ག་བ་ལ་བསྡད་ཡོད་མེད། ཨ་ནི་ཁྱེད་རང་གི་པར་བྱས། ཨ་ནི་ཁྱེད་རང་གི་མེ་སེ་ཇི་དེ་འདྲས་ཀྱི་ད་དེ་ཕི་ལེ་ཤི་ལའིཊ་དེ་ལ་ཁོ་རང་གི་པར་མི་ཤན་དགོས། ད་ང་ཚོའི་གི་ད་དེ་འདྲས་ཙམ་པ་ལ་པར་མི་ཤན་ལྟ་ཡ་དེ་ང་ཚོ་མི་དཀྱུས་མ་བྱས་ནས་དཔེ་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ར། ད་དེའི་པར་མི་ཤན་གཅིག་པ་གཅིག་ཡང་ད་ཁྱེད་iOS ནང་ལ་ད་ཨའི་ཕོན་ནང་འགྲོ་བས་ན་ཨེན་ཌྲོའིཌ་ནང་ལ་ད་དེང་སང་དེ་པར་མི་ཤན་དེ་དང་པོ་ན་དེ་ཨེབ་སི་དེ་མར་ཕབ་ལེན་མ་བྱེད་མཁན་ད་ཡོད་རེད། ཕབ་ལེན་བྱས་ཚར་ནས་ཡང་སེ་ཊིང་སི་ནང་ལ་ཕྱིན་ནས་ཁྱེད་རང་དེ་ཨེབ་སི་དེ་ལ་ཁྱེད་རང་པར་མི་ཤན་སྤྲད་མ་སྤྲད་ལ་ཁྱེད་རང་འགྱུར་བ་བཏང་ཡོད་རེད། ད་ཨའི་ཕོན་ནང་ཆ་བཞག་པ་ན་ཁྱེད་རང་ཨེབ་སི་མར་ཅིག་ཕབ་ལེན་བྱས་ཚར་བ་ན། དེ་ཕབ་ལེན་བྱེད་དུས་ཙམ་པ་ལ་ཁྱེད་རང་གི་ཨ་ནི་ལག་ཐོགས་ཁ་པར་ནང་ལོགས་ལ་ཨ་ནི་ཆ་རྐྱེན་འདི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 ་དགོས་ལ་འདི་ནང་ལ་དེ་ཨའི་ཕོན་ནང་ལབ་ཀྱི་མ་རེད། ཨའི་ཕོན་ནང་ལ་ཨེབས་དེ་མར་ཕབ་ལེན་བྱས་ཚར་བ་དང་ཨ་ནི་ཕོན་ཁྱེད་རང་གི་ཨེབས་དེ་བེད་སྤྱོད་བཏང་དུས་ཙམ་པ་ལ་ཁྱེད་རང་ད་དཔེར་བྱས་ན་ཝི་ཅེཊ་འདྲ་བོ་ཆ་བཞག་པ་ཡིན་ན་ཝི་ཅེཊ་ལ་ཁྱེད་རང་མའི་ཀྲོ་ཕོན་དགོས་འདུག་སེ་ཊིང་སི་ནང་ལ་ཨོན་བྱས་ཏེ་ནི་ལབ། བྱས་ཙང་འདི་ཨེན་ཌྲོའིཌ་དང་ཨའི་ཕོན་བར་ལ་ཁྱད་པར་འདི་ཡོད། ཨེན་ཌྲོའིཌ་ནང་ལ་སྔོན་ལབ་ཀྱི་རེད། ཨ་ནི་ཨའི་ཕོན་ནང་ལ་རྗེས་ལབ་ཀྱི་རེད། གཉིས་པ་དེ་ག་ནས་རེ་གུ་ལར་བེག་ཨབ་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨེན་ཌྲོའིཌ་ནང་ལོགས་ལ་གལ་སྲིད་ཁྱེད་རང་ཕོན་ནང་ནད་འབུ་འདྲ་བོ་ཞིག་ཁྱབ་པ་ཡིན་ན་ཨ་ནི་ཁྱེད་རང་གི་ད་པར་དང་དེ་འདྲས་དང་ད་ཡིག་ཆ་གལ་ཆེན་པོ་འདི་ཚོ་ད་རྟག་པར་ཨ་ནི་ཁྱེད་རང་བེག་ཨབ་བྱས་མེད་པ་ཡིན་ན་ཨ་ནི་འདི་གི་ནད་འབུ་དེའི་རྐྱེན་གྱིས་གལ་སྲིད་ཁྱེད་རང་ཕའིལ་དེ་རི་ཊི་རིབ་བྱེད་མ་ཐུབ་པ་ཡིན་ན་ཨ་ནི་དོ་བདག་སོ་སོ་ལ་ཨ་ནི་འདི་གྱོང་ཆེན་པོ་ཆགས་ཡོད་ར། བྱས་ཙང་འདི་བེག་ཨབ་ཀྱི་བྱེད་ཀྱི་ད་པར་དང་ཡིག་ཆ་གང་ཚང་དཔེར་ན་སོ་སོ་ལ་ཇི་མེལ་ཡོད་པ་ཡིན་ན་ཨ་ནི་གུ་གལ་ཌ་རའིབ་ཡོད་རེད། པར་གང་ཚང་གུ་གལ་ཕོ་ཊོ་ནང་ལ་ཡང་ཨབ་ལོཌ་བྱེད་ཀྱི་ཆ་རྐྱེན་འདུག་ཡོད་ལབ་ཞུ་ཡ་ར། ཨ་ནི་གཅིག་ཨེན་ཌྲོའིཌ་ནང་ལ་ག་རེ་ཞུས་ན་ད་སྔོན་ལ་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ཨེབས་དེ་མར་ཕབ་ལེན་བྱེད་དུས་ཙམ་པ་ལ་ཨ་ནི་ཕབ་ལེན་བྱེད་ས་ས་ཆ་པི་ལེ་སི་ཊོར་ཡོད་ར། དཔེར་ན་ཨེན་ཌྲོའིཌ་ཡིན་པ་ན་པི་ལེ་སི་ཊོར་བྱས། ཨའི་ཕོན་ཡིན་པ་ན་ཨེབ་སི་ཊོར་ཡོད་རེད། བྱས་ཙང་ཨ་ནི་ཕབ་ལེན་བྱེད་ས་དེ་ཨ་ནི་པི་ལེ་སི་ཊོར་རང་ནས་བྱས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ཨེན་ཌྲོའིཌ་ནང་ལ་ཆ་རྐྱེན་གཅིག་ག་རེ་ཡོད་ལབ་པ་ན་ཁྱེད་རང་གི་ལག་ཐོགས་ཁ་པར་ནང་ལ་ཨེབས་ཕབ་ལེན་བྱས་དེ་པི་ལེ་སི་ཊོར་རང་ནས་བྱེད་མ་དགོས་པ་བྱས་ཁྱེད་རང་གི་ད་མེ་མོ་རི་ཀར་དོ། མེ་མོ་རི་ཀར་ནང་ལ་ཁྱེད་རང་གི་ཨེབས་དེ་མར་མི་གཞན་པ་ཚོ་ནས་ཕབ་ལེན་བྱས། དེ་ནས་མེ་མོ་རི་ཀར་དེ་ཡང་བླུག་ཡ་རེད། འདི་ད་འདི་གསན་མཁན་ཚང་མ་ལ་ནི་མ་ཤེས་ཞུ་ཡ་ར། ག་ཅི་ཡིན་ལབ་པ་ན་འདི་པི་ལེ་སི་ཊོར་ཁོ་རང་ནས་མར་ཕབ་ལེན་མ་བྱེད་དུས་ཙམ་པ་ལ་ད་འདི་ཨེབས་དེ་ཡོང་ས་དེ་འབྱུང་ཁུངས་དེ་ཧ་གོ་མི་དུས་ཙམ་པ་ལ་འདི་ནང་ལོགས་ལ་ཨ་ནི་འདི་ཨེབས་བྲིས་མཁན་འདི་ནང་ལོགས་ལ་ཨ་ནི་བྷའི་རས་འདྲ་བོ་ད་དེ་འདྲའི་བླུགས་ཡོད་ཙམ་པ་ལ་འདི་ང་ཚོས་ཀྱི་ཧ་གོ་མི་དུས་ཙམ་པ་ལ་ཨ་ནི་འདི་ཕོན་ལ་གནོད་སྐྱེལ་གྱི་དེ་ཞུ་ཡིན་ར། ཨ་ནི་བཞི་པ་དེ་ག་ཞུ་ཡིན་ལབ་པ་ན་ཨེན་ཌྲོའིཌ་དང་ཨའི་ཕོན་གཉིས་ཀ་ཇེལ་བྷྲེག་ག་དུས་ནས་མ་བྱེད་ཞུ་ཡིན་ར། ཇེལ་བྷྲེག་བྱེད་དུས་ཙམ་པ་ལ་ག་རེ་བྱེད་དགོས་ལབ་པ་ན་ཁྱེད་རང་གི་ཨེན་ཌྲོའིཌ་ལ་ཆ་བཞག་པ་ན་ཇེལ་བྷྲེག་བྱས་པ་ན་ཁྱེད་རང་ལ་ད་ཕོན་དེ་ལ་ཁྱད་ཆོས་འདྲ་བོ་དང་དེ་འདྲ་གསར་མང་པོ་ཞིག་རག་གི་ཡོད་རེད། གཅིག་པུ་གཅིག་ཨའི་ཕོན་ལ་ཆ་བཞག་པ་ན་ཁྱེད་རང་ཨེན་ཌྲོའིཌ་གི་ཨེབས་མང་པོ་ཅིག་གལ་སྲིད་ཨའི་ཕོན་ནང་རག་གི་མེད་པ་ན་ཨའི་ཕོན་ལ་ཁྱད་ཆོས་སྙིང་རྗེ་པོ་དེ་འདྲ་དགོས་པ་ན་ཨའི་ཕོན་མང་ཆེ་ཇེལ་བྷྲེག་བྱེད་ཀྱི་ཡོད་རེད། ཇེལ་བྷྲེག་བྱེད་དུས་ཙམ་པ་ལ་ག་རེ་གྱོང་རག་པ་ལབ་པ་ཡིན་ན་ཨའི་ཕོན་ནང་ལོགས་ཀྱི་ནང་ཁུལ་ཨེབས་མར་ཕབ་ལེན་བྱེད་ཐབས་ཡོད་ར། དེ་ཨེབ་སི་ཊོར་ཆགས་ཀྱི་ཡོད་མ་རེད། ཨེབ་སི་ཊོར་མ་ཆགས་དུས་ཙམ་པ་ལ་དེ་ཨེ་པལ་ཁོ་རང་གི་ཨེབས་དེ་གཙང་མ་ཡིན་དང་གཙང་མ་མེད་དེ་ནང་ལོགས་ལ་ནི་ནད་འབུ་ཡོད་མེད་དེ་ཞིབ་འཇུག་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མ་ཐུབ་ཙམ་པ་ལ་ནི་ཕབ་ལེན་བྱེད་མཁན་གྱི་ཕོན་དེ་ནང་ལོགས་ལ་ཨ་ནི་ཕོན་དེ་ཨེབས་དེ་གི་གནོད་སྐྱེལ་གྱི་ཡོད་མེད་དེ་ཨ་ནི་ཧ་གོ་གི་མ་རེད་ཡ། གཅིག་པུ་གཅིག་ག་ཨེན་ཌྲོའིཌ་ལ་བྱས། ཨ་ནི་ད་ཨ་ནི་འདི་ག་ལ་ལག་ཐོགས་ཁ་པར་ཡོད་དུས་ཙམ་པ་ལ་དེ་རྟག་པར་ང་ཚོ་གི་འདི་ལ་པ་སི་ཝར་ཌི་སྤྲད་བྱས་ཨ་ནི་བེད་སྤྱོད་མ་དུས་ཙམ་པ་ལོག་བྱས་དཔེ་གལ་ཆེན་པོ་རེད། ཨ་ནི་འདི་ག་ལ་ཨ་ནི་ཝའི་ཕའི་དང་བུ་ལུ་ཊུཐ་ཡོད་ར། ང་ཚོ་ཕོན་ནང་ད་ཡོད་པ་ར། དེ་བེད་སྤྱོད་མ་དུས་ཙམ་པ་ལ་དེ་ཨོཕ་བྱས་དཔེ་གལ་ཆེན་པོ་རེད། ག་ཅི་ན་ཙམ་པ་ལ་དཔེར་ན་ཨེག་ཛམ་པལ་དེ་ལ་དཔེ་མཚོན་ཞུ་བ་ན་བུ་ལུ་ཊུཐ་དེ་ང་ཚོའི་ཕོན་ནང་རྟག་པར་ཨོན་བྱས་བཞག་པ་བྱས་ཨ་ནི་ཨོན་དེ་ད་ཨོན་བྱེད་དུས་ཙམ་པ་ལ་ཨོབ་ཤན་འདྲ་བོ་གསུམ་ཞིག་སླེབས་ཡོད་རེད་ཨེན་ཌྲོའིཌ་ནང་ལ། ཁྱེད་རང་ཀོན་ཊེཀ་ཁྱེད་རང་གིས་ད་ངོ་ཤེས་པ་གཅིག་པུ་ཞིག་བཞག་ཡིན་པས་ཀྱི་མི་ཚང་མ་ལ་བཞག་ཡིན་པས་ལབ་ཡོད། ད་བུ་ལུ་ཊུཐ་དེ་གལ་སྲིད་མི་ཚང་མ་ལ་ཁྱེད་རང་གིས་དུས་ཨོ་པན་ལི་བཞག་པ་ཡིན་ན་ད་མི་ཁྱེད་རང་ཉེ་ས་ཡིན་གཅིག་གིས་ཁྱེད་རང་ལ་ད་བྷའི་རས་གཅིག་ཁྱེད་རང་བུ་ལུ་ཊུཐ་བརྒྱུད་བཏང་བ་ཡིན་ན་ཁྱེད་རང་གིས་ཧ་མ་གོ་བ་ཤར་རྒྱག་ཧོ་ར་ཨོ་པན་བྱ་བྱས་ན་ཁྱེད་རང་དེ་ཕོན་ནང་ལ་ཨིན་ཕེཀ་ཆགས་ཀྱི་དེ་ཅན་སི་དཔེ་ཤུགས་ཆེན་པོ་རེད་ཡ། འདི་ཨེན་ཌྲོའིཌ་ནང་ལ་བུ་ལུ་ཊུཐ་གྱོན་བྱས་ནི་ཨའི་ཕོན་ནང་ལ་ཨའི་ཕོན་ཕི་ཅར་ག་རེ་ཨེར་ཌོབ་ལབ་ཞུ་འོ་འདི་བརྒྱུད་ནས་བྱེད་དགོས་རེད་ཡ། དེ་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ལག་ཐོགས་ཁ་པར་ནང་ལ་ཡོད་པའི་ན་ཅི་ཉིན་ལ་གོང་དུ་ལས་གཞི་ལ་ཞུ་བ་ནང་བཞིན་ད་འདི་ཕི་ཤིང་སི་ཀེམ་འདྲ་ཡོད་ར། ད་བེང་ཀིང་འདྲ་བོ་དང་སོ་ཤལ་ཨིན་ཇི་ནི་ཡར་ཨེ་ཊེག་དེ་ང་ཚོ་ཨི་མེལ་ད་ང་ཚོ་དེང་སང་མང་ཆེ་ཨ་ནི་སོ་སོའི་ལེབ་ཊོབ་དང་ཌེག་སི་ཊོབ་དེ་བེད་སྤྱོད་ཉུང་བ་བྱས་ལག་ཐོགས་ཁ་པར་མང་བཏོན་ཙམ་པ་ལ་དེའི་ནང་ལ་ཨི་མེལ་བེད་སྤྱོད་བཏང་གི་ཡོད་པ་ར། དེའི་ནང་ལོགས་ལ་ཨི་མེལ་བེད་སྤྱོད་བཏང་བ་ཡིན་ན་བས་ད་དེ་འདྲའི་གི་ཨི་མེལ་གལ་སྲིད་སོ་སོ་གི་མི་གཞན་པ་རྩ་ནས་ཨི་མེལ་འབྱོར་ཡ་གི་དེ་འདྲའི་གི་སྙུང་ནས་དེ་འདྲའི་རེ་བ་བྱེད་ཀྱི་མེད་པ་ཡིན་ན་དེ་འདྲའི་མ་བསྔོ་བ་དང་ཨ་ནི་དམིགས་བསལ་གྱི་ནི་ཨ་ཊེཆ་མེན་ཊི་དེ་ཚོ་མ་བསྔོ་བ་ཡི་དེ་འབད་བརྩོན་བྱེད་དགོས་ཞུ་ཡ་ར། ལགས་སོ་འདི་རེད། ཐུགས་རྗེ་གནང་། ཨ་ནི་ད་རིང་རེས་གཟའ་པ་སངས་ཀྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་ད་རིང་གི་ལས་རིམ་གྱི་བརྗོད་གཞི་གཙོ་བོ་དེ་ནི་དྲ་ལམ་སྲུང་སྐྱོབ་ཀྱི་སྐོར་ལ་ཡིན། ཨ་ནི་ཡང་རྗེས་མ་བདུན་ཕྲག་རེས་གཟའ་པ་སངས་ཀྱི་དྲ་བརྙན་གླེང་སྟེགས་ལས་རིམ་འདི་ཨ་ནི་མལ་ཝེར་ལེབ་ཀྱི་སྐོར་ལ་ང་ཚོ་གྲོས་མོལ་ཞུ་རྒྱུ་ཡིན། ཨ་ནི་ད་རིང་གི་གྲོས་མོལ་ནང་ལ་ཞུགས་མཁན་གཙོ་བོ་དེ་ནི་ཨ་ནི་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱི་ལས་བྱེད་དྲ་ལམ་ཉེན་སྲུང་གི་སྐོར་ལ་འབྲེལ་བའི་རྣམ་རྒྱལ་ལེགས་བཤད་ལགས་དང་ཡང་ཀམ་པུ་ཊར་ནད་འབུ་མལ་ཝེར་ལེབ་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་གྱི་ལས་བྱེད་བསྟན་འཛིན་མཆོག་ལྡན་ལགས་གཉིས་ཡིན། རྣམ་པ་གཉིས་ཐུགས་རྗེ་གནང་། ཐུགས་རྗེ་གནང་།